བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ཟ་ཁང་ནང་ཕེབས་རོགས་གནང་། དཔེ་ཞིམ་པོ་འདུག་ཐུགས་རྗེ་གནང་། ག་རེ་ཟ་གི། ཨོ་ཕར་འདྲ་བོ་བྱས། ཨོ་ཕར་དེ་ག་རེ་ནི་ག་རེ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ཡོངས་ལ་ངའི་ཡུ་ཊུབ་ཆེ་ནལ་ལ་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ང་བསྟན་འཛིན་ཡིད་འོང་ཡིན། དེ་རིང་ངའི་བརྙན་ཐུང་འདི་ག་རེ་སྐོར་ལ་བཟོ་ཡ་ཡིན་ལབ་ན། དེ་རིང་ངའི་བརྙན་ཐུང་འདི་ཨ་ནི། དེ་རིང་བརྙན་ཐུང་འདི་ཁ་སང་ཧ་མ་ཉེ་ཆར་རང་ང་ཚོ་ཅོ་ཅོ་སྤུན་ཀྱག་ཅིག་གིས་ཟ་ཁང་གསར་པ་ཅིག་སྒོ་ཕྱེ་ཡོད་རེད། འོ་འདི་ཟ་ཁང་འདི་ལ་དེ་རིང་ང་དང་ངའི་ཤག་རོགས་གཉིས་ཟ་ཁང་ལ་ཁ་ལག་ཟ་ག་སྐད་བཏང་སོང་། འོ་འདི་བྱས་ཙང་འདི་ཐོག་ལ་ངས་བརྙན་ཐུང་ཅིག་བཟོ་ཡ་ཡིན། རྣམ་པ་ཚོ་ཚང་མ་ཡོངས་ལ་དེ་རིང་ངའི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། དམིགས་བསལ་གྱིས་དེ་རིང་ངའི་བརྙན་ཐུང་འདི་གཟིགས་མོ་བ་རྣམ་པ་ཚང་མ་ལ་ཨ་ནི་ཞུ་ཡ་ཅིག་ག་རེ་འདུག་ལབ་ན། འདི་བརྙན་ཐུང་འདི་གང་མང་མང་ཨ་ནི་ཤེར་བྱེད་རོགས་བྱེད་གནང་ཞུ་ཡ་ཡིན། ཐེངས་དང་པོ་ཚོ་གཟིགས་ཀྱི་ཡིན་ན་ལའིཀ་སབ་སི་ཀ་རའིབ་གནང་ཞུ་རོགས་གནང་། བྱེད་རོགས་གནང་ཞུ་ཡ་ཡིན་ཡོ། ཨ་ནི་ད་ཡ་རྗེས་ལ་ཐུག་གོ། ང་ཚོ་ཅོ་ཅོ་གི་ཟ་ཁང་ནི་ག་པར་ཡོད་རེད་ལབ་ན། མེག་ལོར་ལ་བཙུན་དགོན་དགེ་འདུན་ཆོས་གླིང་གི་རྒྱལ་སྒོ་ཆུང་ཆུང་གི་འཁྲིས་ལ་ད་ག་རང་ཡོད་རེད། ཨ་ནི་ཅོ་ཅོ་གི་ཟ་ཁང་གི་མིང་ལ་ག་རེ་ལབ་ན་བྱང་རྩེ་ཟ་ཁང་རེད། ད་ག་ནང་བཞིན་ད་ང་ཚོ་མེག་ལོར་ལ་ཨ་ནི་བྱང་རྩེ་ཟ་ཁང་དེ་ཕལ་ཆེར་ང་ཚོ་ཅོ་ཅོ་གི་ཟ་ཁང་དེ་ད་ཐེངས་དང་པོ་མཐོང་སོང་། ང་རང་ལྟ་བུ་ཡིན་ན་དེ་ལ་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། ཁྲོམ་ལྟ་བུ་སྐད་ཆ་བཤད་པ་ཡིན་ན་ཕ་གི་སྒྲོལ་མ་ཕྱོགས་ནས་ཚུར་ཡོང་ར་ཏིས་མར་ཡོང་དགོས་རེད། ད་ག་ནང་བཞིན་ཕ་གི་སྒྲོལ་མ་ཕྱོགས་ནས་མར་སླེབས་ན་པོ་སི་ཊི་ཨོ་ཕིས་སླེབས་ཀྱི་རེད། པོ་སི་ཊི་ཨོ་ཕིས་ནས་ཏིས་མར་སླེབས་ནས་བྱང་རྩེ་ཟ་ཁང་ད་ག་རང་མཐོང་གི་རེད། ང་ཚོ་བཙུན་དགོན་དགེ་འདུན་ཆོས་གླིང་གི་རྒྱལ་སྒོ་ཆུང་ཆུང་གི་འཁྲིས་ལ་དེ་རེད། ཅོ་ཅོ་གི་ཟ་ཁང་གི་ཁ་བྱང་ལྟ་བུ་བཞག་ན་དེ་འདྲ་རེད། བྱང་རྩེ་ཟ་ཁང་། བྱང་རྩེ་ཀེ་ཧྥེ་རོ། ཨ་ནི་དེ་ག་རང་ཡོད་རེད། རྣམ་པ་ཚོ་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་ལ་འདི་ནི་མ་ལྟ་འདི་ག་སུ་དེ་འདྲ་མཐོང་རྒྱུ་རེད། བྱང་རྩེ་ཟ་ཁང་བྱེད་རོགས། བྱང་རྩེ་མགྲོན་ཁང་ཡང་ཡོད་རེད། དེ་ལ་མགྲོན་ཁང་ཡོད་ན་དེ་གང་རེད། མགྲོན་ཁང་ཐོག་ས་གཅིག་གཉིས་གསུམ་ཡོད་རེད། ད་གིན་འོག་ལ་དེ་ག་རང་འོག་ལ་ཅོ་ཅོ་གི་ཟ་ཁང་ཡོད་རེད། ཨ་ནི་མགྲོན་ཁང་དེ་ཡང་ཡིན་ན་མགྲོན་ཁང་ཡོད་རེད། ཟ་ཁང་དགོས་ན་ཟ་ཁང་ཡོད་རེད། ཨ་ནི་ཟ་ཁང་དེ་ག་དུས་སྒོ་ཕྱེ་གི་རེད་ལབ་ན། ཞོགས་པ་ཆུ་ཚོད་7་དང་ཕྱེད་ཀ་ནས་སྒོ་ཕྱེ་གི་རེད། དགོང་དག་ཆུ་ཚོད་11་བར་དུ་སྒོ་ཕྱེ་ན་བསྡད་ཀྱི་རེད། ད་ང་ཚོ་ནང་ལ་འགྲོ་ཡ་ཡིན་ད་ར། རྣམ་པ་ཚོ་ཚང་མ་མཉམ་དུ་ད་འགྲོ་དགོས་ར། དེ་རིང་གི་ངའི་བརྙན་ཐུང་རྣམ་པ་ཚོ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། གང་མང་མང་ཅོ་ཅོ་གི་འདི་ཟ་ཁང་འདི་ལ་ཕེབས་པའི་རེ་བ་ཡོད། དེ་རིང་ཅོ་ཅོ་གི་འདི་ལ་ཅོ་ཅོ་གི་ཟ་ཁང་འདི་ནང་ལ་འཛུལ་བ་དང་ག་རེ་མཐོང་སོང་ལབ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འདི་སྐུ་པར་ཅིག་མཇལ་ཡ་བྱུང་སོང་། དེ་འདྲ་མཇལ་བ་དང་ང་རང་གི་སེམས་ལ་ཚོར་སྣང་ཡག་པོ་ཞིག་བྱུང་སོང་། དེ་ག་ནང་བཞིན་ཅོ་ཅོ་གི་ཟ་ཁང་འདི་ལ་ཆེན་པོ་མ་ཡིན་པ་ཆུང་ཆུང་མ་ཡིན་པ་ཏག་ཏག་ཅིག་རན་པོ་ཅིག་འདུག་ར། གཙང་མ་ཞིག་འདུག་ད་ག་ནང་བཞིན་ཅོ་ཅོ་ལ་རྟེན་འབྲེལ་དང་བྱ་བ་ལམ་འགྲོ་ཡོང་བའི་ཆེད་དུ་ཇ་དར་ཅིག་དང་ཉི་མ་ཆུང་ཆུང་ཅིག་ཕུལ་བ་ཡིན། ད་ལྟ་འདི་ལ་རྣམ་སྲས་འདི་ག་རེ་གནང་བསྡད་ཤག་ལབ་ན། རྣམ་སྲས་འདི་འདི་ལ་ཨ་ནི་ཁ་ལག་ག་རེ་ག་རེ་ཡོད་པ་དེ་ལྟ་བསྡད་ཤག་འདི་ལ་ཨ་ནི་ཁ་ལག་ལྟ་བུ་སྐད་ཆ་བཤད་པ་ཡིན་ན། མེ་ནུ་ལབ་ཀྱི་ར། ང་ཚོ་དབྱིན་ཇི་སྐད་ནི་དེ་འདྲ་རེད་ཤག་ཁ་ལག་གི་རིགས་དེ་འདྲ་མང་པོ་འདུག་ཞོགས་ཇ་འདུག་ཆུ་གྲང་མོ་འཐུང་ན་གྲང་མོ། མངར་མོ་འཐུང་ན་མངར་མོ། ཇ་འཐུང་ན་ཇ། ཨ་ནི་ད་ག་ནང་བཞིན་ཉིན་གུང་ཁ་ལག་ཨ་ནི་ཤ་ཡོད་ན་ཤ་ཡོད་ཟ་གི་ཡིན་ན་ཤ་ཡོད་འདུག་ཤ་ཡོད་ནང་ལ་ཨ་ནི་བྱ་ཤ་དང་ར་ཤ་དང་ཕག་ཤ་དེ་འདྲ་མང་པོ་འདུག་དེ་ནས་སྔོ་ཚལ་རིགས་ཟ་ཡིན་ན་དེ་འདྲ་མང་པོ་འདུག་དེ་རྣམ་པ་ཚོ་ཚང་མ་ཡོངས་ལ་ཨ་ནི་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། ད་ལྟ་འདི་ལ་ཨ་ཅག་གཉིས་ཕེབས་ཤག་ཟ་ཁང་ནང་ལ། ཨ་ནི་ད་ལྟ་འདི་ལ་ཅོ་ཅོ་གིས་ག་རེ་གནང་སོང་ལབ་ན་གྲང་མོ་རིགས་མང་པོ་འདུག་ར། དེ་ག་ནང་བཞིན་གྲང་མོ་ལ་དེ་ཨ་ནི་ཤིང་ཏོག་ཁུ་བ་རིགས་དང་ཨ་ནི་ད་ག་ནང་བཞིན་གྲང་མོ་ད་ག་རང་གྲང་མོ་འཐུང་ཡ་དང་ཇ་ཡང་འདུག་ར། ང་ཚོ་གྲང་མོ་ལྔ་ཡིན་རོ། ད་ག་ནང་བཞིན་ཁ་ལག་སླེབས་སོང་། ད་འདི་ལ་ཁ་ལག་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ཟ་ཁང་ནང་ཕེབས་རོགས་གནང་། དཔེ་ཞིམ་པོ་འདུག་ཐུགས་རྗེ་གནང་། ག་རེ་ཟ་གི་ཡོད་ཁྱེད་ད་ལྟ། ག་རེ་འཐུང་གི་ཡོད། དེ་ག་རེ། ཇུས། ཇུས་རེད་དེ། ཇུས་ག་རེ་ཇུས་རེད། མིལཀ་ཇུས། ཨོ་མིལཀ་ཇུས་རེད། འདི་ལ་ག་རེ་ཡོད། འདི་ག་རེ་རེད། འདི་ག་རེ། མོག་མོག་ཅོ་མིན། ཅོ་མིན། ཕྲའི་རའིས། ཕྲའི་རའིས། དེ་ཚང་མ་ཁྱོད་ཟ་ཡིན་པས། རྣམ་སྲས་ཁ་ལག་ཞིམ་པོ་བྱུང་སོང་། ཁ་ལག་ཞིམ་པོ་བྱུང་སོང་། ག་འདྲ་འདྲ་འདུག་ད། དཔེ་ཞིམ་པོ་འདུག་ག་འདྲ། དེ་འདྲ་རེད། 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 ཨ་རེད། དེ་འདྲ་རེད། མང་ཤོས་ག་རེ་ཟ་བ། མང་ཤོས། Fried rice. Fried rice. Fried rice ད་ཆ་ག་རེད། Rice ད་ཆ་ག་རེད། RICE. Wow, good, good. རྗེས་མ་ཡང་ངས་ལེན་མེད་ན། ལེན། ལེན། ནི། མི་མང་པོ་ཡོང་གི་ས་རེད་རེད། ག་འདྲ་རེད་ཞེ་ད། ནི་མི་མང་ཚོ་ལ་ག་ལ་ཡིན། མི་མང་ལ་དེ་ཕི་རུ་ཆེ་ལ། ཨ་ནི་ཁ་ལག་ལ་ག་རེ་འདུག་ལབ་ན་ཁ་ལག་རིགས་མང་པོ་ཞིག་འདུག་ཨ་ནི་དེ་ནང་ནས་ད་ཤ་ཡོད་དང་ཤ་མེད་ནང་བརྩི་བ་ཡིན་ན་ཤ་མེད་ནང་ལ་ཨ་ནི་ཤ་མེད་མོག་མོག་དང་ཅོ་མིན། ཨ་ནི་ད་ག་ནང་བཞིན་ཕྲའི་རའིས། ཨ་ནི་ཡང་ག་རེ་འདུག་རྒྱ་ཐུག་རྒྱ་ཐུག་དང་ཐེན་ཐུག་དཔེ་མང་པོ་འདུག་ཨ་ནི་ཤ་ནང་ལ་བརྩི་བ་ཡིན་ན་ཤ་འདི་ལ་ཨ་ནི་བྱ་ཤ་དང་ཨ་ནི་མ་ཊན་ལབ་དགོས་ར་ར་ཤ་ལབ་དགོས་ར་འོ་འདི་འདུག་ཨ་ནི་ཕག་ཤ་འདུག་ད་ག་ནང་བཞིན་ང་ཚོ་ཁ་པར་བཏང་བྱས་འདི་ནི་ང་ན་ཡང་འགྲིག་ཡོད་རེད་ལབ་ཀྱི་འདུག་ར། ཁ་པར་ཨང་ར་དེ་འོག་ལ་ངས་སྤྲད་བཞག་གོ། ཐོག་མ་དེ་ལ་ནི་བསྟན་འཛིན་ཡིད་འོང་གི་ཡུ་ཊུབ་ནང་ལ་ཡ་ནི་བརྙན་འཕྲིན་ལ་མི་འདུག་ད་བི་ཌི་ཡོ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་ནི་མོ་རང་གི་ད་ལྟ་ཅོ་ཅོ་རེད། ཨ་ནི་མིང་ལ་ཡ་བློ་བཟང་ཆོས་རྒྱལ་ཟེར་གྱི་ཡོད། དེ་རིང་མོ་རང་གི་ད་ལྟ་ཡུ་ཊུབ་ཆེ་ནལ་ལ་ཡ་ཁྱུག་ཙམ་བཅར་དགོས་པའི་རྒྱུ་མཚན་འདི་ག་ཟེར་ན་ད་ང་ཚོ་ཁ་སང་ཉེ་ཆར་མེག་ལོ་གན་ཇི་ད་ལྟ་འདི་སྒྲོལ་མ་ཅོག་འོ་དེ་ལ་ཡ་ད་ལྟ་འདི་མོན་བིའུ་ཧོ་ཊེལ་ཡོད་ར། ད་ལྟ་འདི་དགའ་ལྡན་ཆོས་གླིང་གི་གེ་ཊི་ཆུང་བ་ཅིག་ཡོད་ར། འོ་དེ་ཉེ་འགྲམ་ལ་ང་ཚོ་ཟ་ཁང་གསར་པ་ཅིག་སྒོ་ཕྱེ་ཡོད་རེད། ཨ་ནི་ཟ་ཁང་གི་མིང་དེ་ལ་ནི་བྱང་རྩེ་ཀེ་ཧྥེ་ཟེར་གྱི་ཡོད་རེད། ཨ་ནི་ད་ལྟ་དགའ་ལྡན་བྱང་རྩེ་གི་གསོལ་མགྲོན་ཁང་ཡོད་ར། འདི་ཁང་པ་ཐོག་ས་བཞི་ཡོད་ཀྱི་ཅིག་ཡོད་རེད། འོ་དེ་གི་ནི་མཐའ་མ་གྷ་རའུན་ཕ་ལོར་དེ་ང་ཚོས་གསར་པ་ལེན་ཡོད་རེད། ཡིན་དུས་ད་དེ་རིང་དེ་མོ་རང་གི་ཅིག་གི་ག་རེ་ཟེར་དགོས་རེད། ད་ཅིག་ཡུ་ཊུབ་ལ་ཡ་ནི་ཅིག་གི་རྒྱབ་སྐྱོར་གནང་མཁན་རེད། ད་ག་ནང་བཞིན་ཅིག་བིའུ་ཝར་སི་རེད། སབ་སི་ཀ་རའི་བར་སི་རེད། དེ་བཞུགས་བསྡད་མཁན་རྡ་རམ་ས་ལ་ནང་ལ་མི་འདུག་ནི་ཅིག་གི་མེག་ལོ་གན་ཇི་ནང་ལ་ཁོ་རང་ལ་རྒྱབ་སྐྱོར་གནང་མཁན་མང་པོ་ཞིག་ཡོད་དེ། ནི་ཁོ་རང་ཚོའི་ཆེད་དུ་ནི་རེད། ནི་དམིགས་བསལ་ཁོ་རང་ཚོའི་ཆེད་དུ་རེད། ནི་ཅིག་གི་འཛི་ཙམ་པ་ལ་ཁོ་རང་ཚོའི་ཟ་ཁང་གསར་པ་དེ་ཕྱེ་ཡོད་རེད། དེ་ནི་ཁོང་ཚོ་གི་ཕལ་ཆེར་མཁྱེན་རྟོགས་ཡོད་མ་རེད་བསམ་ནས་ནི་དེ་ནས་མར་གསལ་བཤད་འདྲ་བོ་ཞིག་བྱས་བཞག་འོ་བསམ་སྟེ། ང་ཚོ་ཟ་ཁང་ད་ལྟ་ཕྱེ་ནས་ནི་བདུན་ཕྲག་གཉིས་མ་གཏོགས་འགྲོ་ཡོད་མ་རེད། ཡིན་དུས་ནི་ད་ལྟ་ཟ་ཁང་ནང་ལ་ཡ་ད་ལྟ་ཞལ་ལག་རིགས་དེ་ག་ནས་ག་ནས་ཡོད་མ་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་ད་བོད་པའི་ནི་ཞལ་ལག་རེད། ད་ག་ནང་བཞིན་རྒྱ་གར་རེད། ནི་ཅིག་སྤྱིར་བཏང་མང་ཆེ་བ་རེ་སི་པི་དེ་ང་ཚོ་རྒྱ་གར་དང་ནི་བོད་པའི་ཁ་ལག་ཆགས་བསྡད་ཡོད་རེད། ད་བོད་པའི་ཁ་ལག་ཆ་བཞག་པ་ང་ཚོ་ག་རེ་ཟེར་དགོས་རེད། ད་འབྲི་མོག་དང་རྒྱ་ཐུག་ནི་ག་རེ་ཟེར་དགོས་རེད། ཐུག་པ་སྐྱེར་མ་རེད། ད་ག་ནང་བཞིན་མོག་མོག་སི་རེད། དེའི་རིགས་དེ་ཆགས་བསྡད་ཡོད་རེད། ནི་ཅིག་གི་ཤ་རིགས་དེ་མར་ཞུས་པ་ཡིན་ན་ཤ་རིགས་ད་ལྟ་དེ་ར་ཤ་རེད། ཅིག་གི་ནི་བྱ་ཤ་རེད། ནི་ཕག་ཤ་དེ་རིགས་དེ་ནི་ང་ཚོ་ཁ་སྣ་ཁ་མི་འདྲ་མི་འདྲ་མང་པོ་བཟོས་ཡོད་རེད། ནི་ཡིན་དུས་ད་ཅིག་གི་དེ་ཞུ་དེ་གན་རེད། ནི་མོ་རང་གི་ལ་རྒྱབ་སྐྱོར་གནང་མཁན་ད་ནི་མི་འདུག་ད་ཅིག་གི་ག་དུས་ནས་སབ་སི་ཀ་རའི་བར་སི་རེད། ནི་ཅིག་གན་འདི་ཚོ་རེད། འདི་རིང་འདི་ནི་ད་ཟ་ཁང་དེ་སྒོ་ཕྱེ་ཡོད། རྣམ་པ་ཚོ་ནི་ཐེངས་གཅིག་ངེས་པར་དུ་ནི་ཕེབས་རོགས་གྱིས། ད་ཅིག་ཁ་ལག་ག་ནས་ཞིམ་པོ་ཡོད་མེད་དེ་ང་ཚོ་དེ་ནས་མར་ནི་ཞུ་ཐུབ་མ་རེད། ག་ལ་ན་སོ་སོ་སོ་ད་རག་ལས་ར། གང་ཟེར་ན་ད་ལྟ་བར་ང་ཚོ་བདུན་ཕྲག་གཉིས་ནང་ལ་ཡ་ཁོ་རང་ཚོ་ནི་ཞལ་ལག་མར་ཕུལ་ཡོང་དུས་ཁོ་སི་ཊ་མར་ཚོ་ཁོ་རང་ཚོ་ལ་ཡ་ཞལ་ལག་ཕུལ་རྗེས་ང་ཚོས་བཀའ་འདྲི་འདྲ་བོ་ཞུ་གི་ཡོད་རེད། ནི་ཞལ་ལག་ག་ནས་བྱུང་སོང་། ནི་ཅིག་ཡག་པོ་བྱུང་དེ་ག་ནས་འདུག་ལབ་དུས་ཁོ་རང་ཚོའི་ངོས་ནས་ག་རེ་ཅིག་གི་གསུང་གི་འདུག་ལབ་ན། ནི་ཞལ་ལག་དཔེ་ཡག་པོ་འདུག་ནི་ཡག་ཐག་ཆོད་རེད་ཤག་དེ་འདྲ་འདྲ་བསྔགས་བརྗོད་འདྲ་བོ་བྱེད་ཀྱི་འདུག་ཡིན་ཙམ་པ་ལ་ཁོ་རང་ད་ལྟ་མང་ཆེ་བ་ནི་ག་རེ་བསྔགས་ཀྱི་འདུག་ལབ་ན། རྒྱ་ཐུག་བྱས་ནི་ཐེན་ཐུག་བྱས་ནི་མོག་ནི་ག་རེ་ཟེར་དགོས་རེད། མོག་མོག་སི་ད་ག་ནང་བཞིན་ནི་ཐུག་པ་སྐྱེར་མ་དེ་རིགས་དེ་ནི་མང་ཆེ་བ་དེ་ཨོ་ཌར་མང་བ་དེ་སླེབས་འདུག་ཡིན་ཙང་དེ་ཤི་ནི་དེ་རིགས་དེ་ནི་ཏོག་ཙམ་ནི་མང་བ་ཅིག་འགྲོ་གི་འདུག་ར། ཨ་ནི་གཞན་དག་དེ་ཚོ་ནི་ད་ལྟ་དེ་མཆོད་ཁང་འདུག་དེ་ནི་ད་ཞིམ་པོ་ག་ཚོད་ཡོད་མེད་ད་ང་དེ་ནི་མར་ཞུ་ཐུབ་མི་འདུག་རྣམ་པ་ཚོ་དེ་ཐེངས་གཅིག་ཕེབས་ནི་ཚོད་ལྟ་འདྲ་བོ་བྱེད། ཨ་ནི་དེ་རྗེས་ལ་ཡང་ག་ནས་ག་ནས་རེ་ཡོད་འདུག་ནི་ང་ཚོ་ལས་བྱེད་ལ་རེ་བ་ལེན་ཆོག་ར། ཨ་ནི་ད་མང་པོ་ཞུ་མི་དགོས་པ་བྱེད། ཨ་ནི་ད་དེ་ཡོད་མཁན་ལ་རེད། ད་ནང་ནི་ཕྱི་ལོགས་ཁག་ནས་ནི་ཕེབས་མཁན་རེད། ཨ་ནི་རྣམ་པ་ཚོ་ཚང་མ་ནི་ཐེངས་གཅིག་དེ་ཉེ་འཁོར་དུ་ཕེབས་རོགས་གྱིས། ཨ་ནི་ད་གལ་སྲིད་བསྟན་འཛིན་ཡིད་འོང་གི་ག་རེ་ཟེར་དགོས་རེད། ད་ཅིག་གི་ཡུ་ཊུབ་ལ་ཡ་ཅིག་གི་རྒྱབ་སྐྱོར་གནང་མཁན་ནི་མི་འདུག་ནི་མོ་རང་བརྒྱུད་ནས་ང་ཚོ་དེ་ཟ་ཁང་ལ་ཡ་ནི་དེ་ནས་བཅར་མཁན་འདྲ་བོ་བྱུང་ཨ་ནི་བྱུང་བ་ཡིན་པ་ཡིན་ན། ཞལ་ལག་མཆོད་པ་ཡོང་ཕེབས་མཁན་དེ་ནས་ཡོང་བ་ཡིན་ན་ང་ཚོའི་ངོས་ནས་ཨོ་ཕར་འདྲ་བོ་བྱེད། ཨོ་ཕར་དེ་ག་རེ་ནི་ག་རེ་རེད་ལབ་ན། ད་ལྟ་ང་ཚོ་མེ་ནུ་ནང་ལ་པ་རའི་སི་ཅིག་ཡོད་རེད་བ། འོ་དེ་ནི་30%་འདྲ་བོ་ཅིག་མར་བཅག་ནས་ཁོ་རང་ཚོ་ལ་མར་ཞལ་ལག་ཅིག་ཕུལ་ཡ་ཡིན། འདི་དང་མཉམ་དུ་ནི་ག་རེ་ཟེར་ང་ཚོ་དེ་བཏུང་ཆུ་ཁག་མང་པོ་ཞིག་ཡོད་རེད། ཨ་ནི་ཤེག་རེད། ད་ནང་བཞིན་ང་ཚོ་ག་རེ་ཟེར་རེད། ནི་གྲང་མོ་རིགས་མང་པོ་ཞིག་ཡོད་རེད། འོ་དེ་ང་ཚོས་ནི་རིན་མེད་ཐོག་ནས་ནི་ཐེངས་དང་པོ་དེ་ལ་ནི་རིན་མེད་ཐོག་ནས་མར་ཕུལ་ཡས་ཀྱི་ནི་འབད་བརྩོན་བྱེད་ཀྱི་ཡིན། ད་ནི་མང་པོ་ཞུ་མི་དགོས་པ་ཅིག་ད་གོང་དུ་ཞུ་བ་ནང་བཞིན་ལོ་ཀེ་ཤན་དེ་ང་ཚོ་ད་ལྟ་མོན་བིའུ་ཧོ་ཊེལ་ཉེ་འགྲམ་ལ་རེད། རྣམ་པ་ཚོ་ནི་ངེས་པར་དུ་ཕེབས་རོགས་གྱིས་ལབ་འོ་དེ་ཞུ་ཡ་ཡིན། འོ་ཐུགས་རྗེ་ཆེ། ང་ཚོ་ཡང་ཉིན་གུང་ལ་ཟ་ཚར་སོང་། ད་ཚོད་གཉིས་པ་ཟིན་མི་འདུག་ཨ་ནི་ད་འདི་ལ་ཨ་ནི་ག་ལ་བར་དེ་ལིམ་ཇ་ལབ་ར། འོ་དེ་འཐུང་དེ་ཡིན། ད་ང་ཚོ་ཁ་ལག་ཟ་ཚར་སོང་། ཨ་ནི་འདི་ནས་ཡང་འགྲོ་གི་ཡོད། རྣམ་སྲས་ཁ་ལག་ཟ་ཚར་སོང་། ཁ་ལག་ཞིམ་པོ་བྱུང་སོང་ལ་ད། ཞིམ་པོ་བྱུང་སོང་། ག་འདྲ་འདྲ་བོ་བྱུང་སོང་ལ་ད། ག་འདྲ། ག་འདྲ། ག་བ་སྐྱ་འདྲ་མི་འདུག